བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ། ཨ་ནི་ད་འདི་གཉིས་ཀྱི་བརྙན་ཐུང་དང་འབྲེལ་བའི་ནི་ང་ལ་རོགས་པ་ཁ་ཤས་ང་ལ་བསམ་འཆར་བཏོན་སོང་ར། ཨ་ནི་ཁྱེད་རང་གཉིས་ཨ་ནི་ཁ་པར་ཉོ་བར་འགྲོ་ཤག་ཡིན་ནའི་ཨ་ནི་བརྙན་ཐུང་ནང་ལ་ཁ་པར་ག་རེ་ཉོ་གི་རེད་ཅིག་སྟོན་མ་སོང་སྐད་དྲིས་འདུག་ར། ཨ་ནི་ག་ལ་རྐང་བཙུགས་ནས་ཨ་ནི་མ་སྟོན་པ་དེ་འདྲ་མ་རེད་ར། ང་ཚོ་གཉིས་དེ་དུས་ཕལ་ཆེར་ཕྱི་དྲོ་གི་ལས་ཀ་ཚར་ནས་འགྲོ་ར། ཨ་ནི་ལས་ཀ་ཚར་ནས་འགྲོ་དུས་ཨ་ནི་ཕལ་ཆེར་ཏོག་ཙམ་ཕྱི་པོ་ཆགས། ཨ་ནི་ག་ལ་ང་ཚོ་ཕལ་ག་གལ་འགྲོ་ཡིན་ནམ་ག་གལ་ལབ་འདི་ང་ཚོ་ཁ་པར་ཚོང་ས་ནས་ཆེན་མོ་ནས་གཅིག་མི་ཤོང་མ་རེད། ཨ་ནི་འོ་ཅིག་ཁོ་རང་གི་འདོད་པ་ནང་བཞིན་ཁ་པར་དེ་རག་ཡ་མ་རེད་ར། ཡིན་ནའི་ད་འདི་གི་ཉི་མ་གཉིས་ཀྱི་རྗེས་ལ་ནི་ཡང་མ་བརྗེད་ལ་ཁོ་རང་གི་ཁ་པར་གསར་པ་ཞིག་ཉོས་ཡོད་རེད། འོ་དེ་དེ་རིང་བརྙན་ཐུང་འདི་ང་མཐའ་མ་དེ་ལ་ང་མཐའ་མ་ལ་ང་སྟོན་ཡིན། ཨོ་ཁེ། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ལབ་ཡིན་ན། ཨ་ནི་ད་ཕལ་ཆེར་ཉེ་ཆར་ད་ཟླ་བ་གཉིས་དང་ཕྱེད་ཀ་སྔོན་ལ་ཨ་ནི་ང་ཚོ་ས་རཱ་མཐོ་སློབ་ཀྱི་སྤྱི་ཐབ་ནང་ལོགས་ལ་ཨ་ནི་འཛིན་སྐྱོང་ནས་བག་ལེབ་རྒྱག་ཡས་ཀྱི་འཕྲུལ་ཆས་ཅིག་ཨ་ནི་མཐུན་རྐྱེན་སྦྱར་རོགས་ར། ད་འོ་འདི་ང་ཚོ་མ་བརྗེད་རྣམ་པ་ཚོས་ཀྱི་ད་བག་ལེབ་དེ་ག་འདྲ་ག་འདྲ་བཟོ་གི་ཡོད་མེད། ཨ་ནི་རྫས་ཆ་ག་རེ་བླུག་གི་ཡོད་མེད། ཨ་ནི་རྣམ་པ་ཡིན་ཚོ་ད་བརྙན་ཐུང་བརྒྱུད་ལམ་དུས་ཐོག་ནས་ཧ་གོ་གི་རེད། ཨ་ནི་ཕལ་ཆེར་ངའི་བརྙན་ཐུང་འདི་ད་ཅིག་སྤྲོ་བོ་དང་ཕན་ཐོགས་པོ་ཡོད་པ་ཡིན་རེ་བ་བྱེད་ཀྱི་ཡོད། ཨོ་ཁེ། ད་དེ་རིང་གི་བརྙན་ཐུང་འདི་འགོ་ཚུགས་ཆོག་ཅིག་ཨོ་ཁེ། ད་འདི་ང་རང་ཚོ་གི་ས་རཱ་མཐོ་སློབ་ཀྱི་སྤྱི་ཐབ་རེད་ར། ཨ་ནི་ད་ནི་དེ་མ་བརྗེད་བསོད་ནམས་ལགས་ཁོ་རང་ད་ནི་བི་ཟི་རེད་ཤག་ར། དེ་ལ་བཟོས་རེད་ཤག་ནི། གོ་བི་མན་ཇུ་རི་བཟོས་རེད། ག་རེ་བཟོས་འདུག་གོ་བི་མན་ཇུ་རི། ཨ་རེ་གོ་བི་མན་ཇུ་རི། ཨ་ནི་གོ་བི་གོ། ཨོ་ཁེ། ཨོ་ཁེ། དོང་ནི་ཞིམ་མོ་ཞུ་དུ་དོང་ནི། ཆི་ལི་ཅིག་འགྲོ་དུ་དོང་ནི། ཨོ་ཁེ། ཨ་ནི་ད་མ་བརྗེད་ལ། ལས་གཙོ་བོ་ཡུ་རོ་དེ་དེ་རིང་ཁུལ་ལས་ཀ་དང་འབྲེལ་བའི་སྐོར་ནས་རེད་ཤག་ཨོ་ཡ། ཨ་ནི་ང་ཚོ་ད་ཞོགས་ཀས་དང་ཉིན་མོ་ལས་ཀ་ག་རེ་བྱས་ཡོད་མེད་འདི་ཚོ་ཅོག་ཙེ་རྒྱག་ཡོད་ད། ཨོ་ཡ། ཨོ་རེད། ཡ་ད་ནི་མ་བརྗེད་ལ་ད་འགོ་བཙུགས་ན་མ་རེད་ད་འདི། ང་རང་ཚོ་ཡི་བག་ལེབ། གཙོ་བོ་མི་བག་ལེབ་དེ་ཨ་ཊ་དེ་མེ་ཤིན་རེད། ཨོ་ནི་མེ་ཤིན་འདི་འདྲ་འགྲོ་ཡོད་རེད། འཕྲུལ་ཆས། ད་འདི་ལོ་ཨ་ཊ་ཀི་ལོ་30་འདི་དགོས་རེད་རོགས་རེད། 30་ར། ཡིན་ང་ཚོ་20་དང་18་ལ་བྱུང་བ་ར། ཨོ་ཡ། ད་འདི་མེད་ང་ཚོ་བག་ལེབ་ད། ད་ང་ཚོ་འདི་བག་ལེབ་བཀྲ་ས་འདི་རེད། མིན། བག་ལེབ་བཀྲ་ས་འདི་རེད། ཨ་ཊ་འདི་ར། ཨ་ཊ་འདི་ཡུག་ར། ད་ང་ཚོ་མི་ཡིན་ལ་ལག་པ་སྐོར་ས་རྒྱག་དགོས་ར། ད་དེ་ཚོ་མི་ཡིན་སྐོར་ས་རྒྱག་དགོས། ཨ་ནི་ག་ལེ་ནི་ཡིན་མཐོང་གི་རེད། ཨོ་ཡ། ད་ནི་ང་ཚོ་ཐོག་འདི་ཙམ་ནས་ད་ང་ཚོ་བླུག་ས་འདི་རེད་ར། རེད། བླུག་ས་རེད། ཨ་ནི་འདི་ལ་དེ། བག་ལེབ་བ་ཊན་ནི་འདི་ཁོ་རང་གི་འདི་འགྲིག་གི་སྒོ་རྒྱག་ཡ་འདི་སྒོ་ཕྱེ་རྒྱུ་རེད། འདི་སྒོ་ཕྱེ་རྒྱུ་རེད། འདི་སྒོ་རྒྱག་རྒྱུ་རེད། འདི་ལ་སྤྱིར་བཏང་བ་ཊན་མང་ཉུང་དང་བ་ཊན་བཞི་མི་ཤེས་མ་རེད་འདི། འདི་མང་ཏོག་ཏོ། གཅིག་ཀ་ཡ་རེད། གཅིག་པ་རེད་ཡ། ཨོ་ཁེ། ཨ་ནི་མ་བརྗེད་ལ་གཞན་པ། ད་འདི་བག་ལེབ་བཟོ་ཡ་མེ་གཙོ་བོ་དེ་རེད། ད་ང་ཚོ་འདི་ཆ་ཤས་ཡོད་ད་ལྟ་ང་ཚོ་ཞལ་ལག་སྤྲོད་ས་བཟོ་དེ་ཡོད་དེ། ད་ལྟ་ཞལ་ལག་ཕྱི་ལ་ཞལ་ལག་ རེད། ཨོ་ཁེ། ད་ལྟ་དེ་དེ་བཟོས་ལ་ང་ཚོ་བག་ལེབ་སྤྲད་རེད་ར། དེ་མ་རེད། མེ་གཙོ་བོ་དེ་བག་ལེབ་ལེབ་ལེབ་བཟོ་དེ། འདི་རུ་ད་ཀོང་ཚན་འདི་བླུགས་ར། བག་ལེབ་ལེབ་བཟོ་རེད། ཨ་ནི་དེ་ད་ང་ཚོ་བཀྲ་བ་ཁོ་འདི་བག་ལེབ་བཀྲ་ས་དེ། རེད་རེད། ཨ་ནི་ཁོའི་སྐོར་ལ་དེ་བཀྲ་ནས་ཨ་ནི་མགོ་ནས་འཐེན་གི་རེད། རེད། ད་ལྟད་མོ་ཡོད་རེད། ད་ཡོད་རེད། ད་ང་ཚོ་ད་ནི་སྐར་མ་15་20་རེད། མ་བརྗེད་ལ་མ་བརྗེད་ལ་མ་བརྗེད་ཆེན་མོ་ལ་དེ། བི་ཟི་རེད། མ་བརྗེད་ཆེན་མོ་ལ་ཁ་ཆེ་དེ། མ་བརྗེད་ཆེན་མོ་ལ་ཤོ་ལ་དེ་བི་ཟི་རེད། ཁོ་མ་ཤེས་མ་རེད་ཟིན་དུས་ལ་ཤོ་རྩེ་ག་ལེ་རེད། ཤོ་རྩེ། ཁོ་ཤོ་རྩེ་ནི་ལས་ཀ་ཡོད་མ་རེད། དཔེ་ཆ་གསོག་དགོས་ར། ཨོ་ཁེ། འདི་ཆུ་སྐར་མ་15་དེ་28་ཡོད་ར། ད་ནི་དེ་ཞལ་ལག་སྤྲོད་ས་ཞུ། དེ་ཐང་ཅིག་ད་ཞུ། ཨ་ནི་རྗེས་ལ་ངས་མཐོང་གི་རེད། ང་ཚོ་བག་ལེབ་མ་བརྗེད་རྣམ་པ་ཚོའི་བག་ལེབ་ག་ནས་ཡོང་ཡིན་ནས། ད་ཡ་ཨོ་ཁེ། ནི་རྗེས་ལ་མཇལ་ཡོང་། དེ་ད་ཁོ་ཨ་ཊ་དེ་ཡག་གི་གྲ་སྒྲིག་བྱེད་ཀྱི་འདུག་ཨ་ཊ་ལས་ཀ་འགྲོ་སོང་། དེ་ཞིག་ལས་ཀ་འགྲོ་ཨ། དེ་ད་རོགས་པ་གི་འགྲོ་དེ་ཨ་ཊ་ཁྱེར་སླེབས་ཀྱི་འདུག་དེ། ཨ་ཊ་ཁྱེར་འགྲོ་དེ། ཀི་ལོ་12་ཡོད་ར། ཨ་ནི་དེ་རིང་གཟའ་ཉི་མ་ར། གྲུ་བཞི་འདི་རེད། ལྕགས་ཀྱི་ཨ་ཊ་རེད་ཡ། ནམ་རྒྱུན་ནས་ཡ། ནམ་རྒྱུན་ནས་ང་ཚོ་ཉི་མ་ལྟ་བ་རྙིང་པ་ཡིན་ན་སུ་པར་ཕའིན་བེད་སྤྱོད་ར། ཡིན་ནའི་ད་འདི་ལྕགས་ཀྱི་ཨ་ཊ་རེད། ཡག་པ་བེད་སྤྱོད་ར་ཡ། ད་འདི་ང་ཚོ་རྫས་ཆ་ག་རེ་བླུགས་ཡོད་མེད་ད་ནམ་རྒྱུན་ནས་ཧ་གོ་རེད། ཨོ་ཁེ། འོ་མ་དེ་ང་ཚོས་ཨ་ཙི་བླུགས་པ་རེད། ཨ་འདི་བླུགས་པ་ར། དེ་ད། བེ་ཀིང་པའུ་ཌར་དང་ཨ་ནི་ཡིས་བླུགས་པ་མ་ར། འོ་མ་དེ་བླུགས་ན་ཨ་ཊ་དེ་སོབ་སོབ་འདྲ་བོ་ཆགས་པ་རེད། བག་ལེབ་ར། སྐམ་པོ་མ་ཡོང་ཆེད་ཨ་ནི་འཇིག་ནོ་ཡིན་ན་བདེ་བ་མ་ཡོང་ཆེད་དེ་སོབ་སོབ་འདྲ་བོ། ག་དེ་ནི་འོ་མ་ནི་ཏོག་ཙམ་བླུགས་ཐུབ་ན་ཡག་པོ་ཡོད། ཁོང་དེ་མིན་ན་ད་ལྟ་སྣུམ་པོ་ཆགས་རེད། ད་ལྟ་འཇག་མ་ར། སྣུམ་བླུགས་ན་ཨ་ཊ་འཇག་གི་མ་རེད། ཨ་ནི་གོ་ལེ་སྣུམ་པོ་ཆགས་རེད། ཨོ་ད་འདི། ད་དེ། པགས་འདི་ཚོ་བླུགས་པ་ར། པགས་འདི་ཚོ་བླུགས། ཨ་ནི་ནི་ཐེངས་པ་རེད། ད་དེ་དེ་ཨོན་བྱེད་དགོས་རེད། འདི་ཨོན་བྱེད་ར། ད་པགས་འཛིན་སྐྱོང་ཚང་མ་གོ་བ་ཚང་མ་དེ་མ་ཐོན་གྱི་རེད་ཡ་དེ། དེ་ཞུ། གོ་བ་དེ་ཐོན་གྱི་རེད་དེ། ད་མཐའ་མ་དེ་ལ་མ་ཅི་ལགས་ཁོ་རང་གི་ཁ་པར་དེ་ག་ཉོས་རེད་ལབ་པ་ཡིན་ན། OnePlus CE3 Lite 5G ལབ་ཞིག་ཉོས་རེད། ཨ་ནི་ཁ་པར་དེ་ད་ལྟ་དེ་ཐོན་གསར་པ་འདྲ་རེད་ར། ཨ་ནི་ཁ་པར་དེ་ང་གང་ཅི་ནང་ནས་ང་དཔེ་ཡག་པོ་མཐོང་སོང་། ནང་ལོགས་ཀྱི་གློག་ཟད་བྱས་པར་ཆས་བྱས་ནི་གོང་ཚང་མ་ཡག་པོ་འདུག་བཀྲ་ཤིས་བདེ་ལེགས། ད་རྒྱུ་རིན་པོ་ཆེ་ཏོག་ཙམ་ཞུ་ཡག་ནས། བདེ་བ་ར། ཚེ་རིང་བ་ཞིག་ཞུ་ཡག་ད་ཟླ་བ་གཉིས་ཟླ་བ་གསུམ་སོང་། དེ་ནི་བདེ་བ། བདེ་བ་ནི། དེ་ནི་ཀྲུའུ་རིན་ཞུ་ལི་རེད་ཡོ། པར་རྒྱག་ད་ལྟ་གནམ་གཤིས་ཡག་པོ་མི་འདུག་གནམ་གཤིས་ཡག་པོ་ཆ་ནམ་དེ་དཔེ་ཀྲུའུ་རིན་ཧྲོང་པོ་རེད་དེ། ད་འོ་ན་འོ་དེ་ལ་ཅ་ལག་འདྲ་མི་འདྲ་དེ་ད་དེ་མཐོང་བ་དང་ང་དེ་གོ་པོ་ལངས་སོང་ན། ད་དེ་གང་རྒྱག་དེ་ཤེས་ཕྱི་ལོགས་ལ། ཨོ། ཡ་མོ་ཧབ་ཏི་ད།